350块钱是不是？ 啊？ 3个50块钱。 3个50买不到，买不到。100。 80。80，80，那个80。 这样子，再加10块，我让你10块。 80，你这站的有嫩有冷，你看嘛，这有什么的？我也买了，你也进去嘛，我也把它换了，他也只要了，你也可以走了， 2900。行行，80，卖给你，卖给你，卖给你。 这个方向的话是怎么画？这个里面直接摔进去。 这这儿放也可以。这个乌龟它丢下去它是绊不死的，它有这个壳壳是硬的嘛，绊不死的。 碰死了。 它那个碰死嘛，这么深水的嘛，还这么深水的嘛，你看嘛，这个水还这么深水的嘛呀。 他那里有没有朋友啊？ 没有，没有。 不是，我说的是他这个里面有没有其他乌龟啊？ 有。 哦，我有点摔不下去。 不得不得，绊不死，乌龟绊不死的。 真的？ 那一个硬壳往丢啊，有使劲儿，哎呦，那绊不死，这乌龟老是动动作动作。 ང་མིང་ལ་བཀྲ་ཤིས་མཚོ་ཟེར་ནི་རེད། དེ་གི་ཡོད་མི་ལ་ལ་གི་འདི་མིང་གཞན་པ་ཨ་ཡོ་ཟེར་ནི་རེད། དེ་གི་ད་ང་རང་འདྲ་ཡིན་ན་ཨེ་ཙི་ནད་པ་དང་དེ་གི་མཁལ་མ་གི་ནད་པ་གློ་གཅོད་གི་ནད་པ་དེ་མོ་ཅིག་ཡིན། ཁྱོད་རང་ཉིད་ད་འདི་ན་ཚ་འདི་དུས་ནམ་ཞིག་ལ་ཆི་འདྲ་ཡིན་ནས་འགོས་སོང་ནས་ཨེ་གོ། དེ་གི་ཆི་འདྲ་ཟིག་འགོས་ནོ་འགོས་ཤིག་ངས་མི་ཤེས་གི། དེ་གི་ད་ཆི་ཟིག་དགོས་ནི་རེད་གོ་འདི། ཅིག་རྒད་པོ་ལོ་འདི་ཨེ་ཙི་ལྟ་ཤེས་ཟིག་དེ་དེ་ར་ནི་མེད་གི། དེ་གི་ད་ང་རོ་ཅིག་དུས་རྒྱུན་དུ་ཆི་ཟིག་དགོས་ཀྱི་མགོ་ཡོད་ལྟ་མེད་གི་ལས་ཀ་འདྲ་བྱ་བ་བྱེད་པ་དེ་འདྲ་ངས་ལས་མ་མྱོང་། དེ་ནི་དུ་ཆི་འདྲ་ཟིག་ཡིན་ནས་ཁྱོད་ན་ཚ་དེ་ཡོད་ནོ་ཧ་གོ་ལ་རེད། དེ་གི་ཆི་ཟིག་དགོས་འདི་ད་ཞ་ཡི་མ་སྐྱེས་ཚར་རྗེས་དེ་གི་ཟླ་གསུམ་ལ་འགོར་སོང་ནི་རེད། དེ་འགོར་སོང་དུས་དེ་གི་ཞ་ཡི་གཅིག་ན་རྒྱུ་འདྲ་ཡོད་གི། དེ་དེ་ན་ད་རྒད་པོ་ངོས་ནས་གཉིས་ཀ་འདི་སྨན་ཁང་ནང་རུ་ཁྲིད་སོང་ནི་རེད། དེ་གི་ད་འདི་ཞ་ཡི་སྨན་བཅོས་ཟེར་ས་ཁྲིད་དེ་གི་ཞ་ཡི་དང་པོ་ཧ་གོ་སོང་། དེ་གི་འདི་ཞ་ཡི་ཧ་གོ་ཡི་སྐོར་རུ་ཁྲིད་ནས་དེ་གི་ད་ང་ཨེ་ཙི་ཡོད་རྒྱུ་འདྲ་དེ་འདྲ་ཧ་གོ་སོང་ནི་རེད། ད་ཐེངས་ཨེ་ཙི་འགོས་འགྲོ་རྒྱུ་དེ་གི་ཞ་ཡི་ཤི་འགྲོ་རྒྱུ། དེ་གི་རྒད་པོ་ལ་འདི་ཁ་ཁ་རེ་ཅིག་གཉེན་ཐོན་འགྲོ་རྒྱུའི་སྐབས་སུ་འདི་འདྲ་ཆི་ཟིག་དགོས་སྡུག་བསྔལ་མང་པོ་དང་ཐེངས་གཅིག་ཏུ་ང་རང་མགོ་འདྲ་ཡོང་ནི་རེད། 对，就这几个。 这个要问一下外婆有可能。 这些有没有做？ 我觉得好像没有这个印象，就算有，可能也很少，但是具体问他们更清楚一些。 他的这个肾衰竭，肾可以肾移植，能不能找到一个符合他的一个肾源，是一个事情。第二个的话呢，因为这个疾病的特殊性，不是所有的医院都愿意给他做这个肾移植的这个手术。 འདི་དགེ་རྒན་ཆི་ལ་ཁུར་ད་ནི་ཆུང་བ་ཁ་པར་བརྒྱབ་སྟེ་ཅི་འདྲ་ཅིག་གོ་ལ་བཟོས་ག་དེར། ངོ་མ་ཡག་པོ་རེད། བཟའ་ཚང་གསུམ་པོ་དེ། བདེ་ཐང་གི་རྣམ་པ་འདི་ཚོ་ཡག་པོ་རེད། ད་གི་ནད་དུག་ཨ་ཉོག་ལ་ནད་དུག་འགོས་མེད་དང་དེ་འདྲ་རེད་ཨེ་ན། རེད། ད་གི་ད་རུང་ཁྱོད་འདི་ད་གི་བརྟག་དཔྱད་གི་མཇུག་འབྲས་ལེན་གི་སོང་དུས། དེའི་སྐབས་སུ་ད་རུང་དང་། དེའི་སྐབས་སུ་བུ་མོ་གཉིས་ཐོན་ཏེ། འདི་ནང་ཡང་བརྟག་ཞིབ་བྱས། ད་དེ་ཡོང་དུས་ང་འདི་སྨན་ཁང་ནང་སོང་གི་ད་སྨན་པ་གི་སྨན་བཅོས་འདྲ་ཡང་དེ་འདྲ་ཟེར་རྒྱུ་ཡོད་ནི་མ་རེད་ཟེར་གི་ང་ལ། དེ་གི་ད་སྨན་བཅོས་ཡོད་རྒྱུ་མ་ཟེར་ད་ཤི་མི་ཚེ་དེ་འདྲ་ཅིག་ཡོད་རྒྱུ་མ་རེད་འདྲ་སོང་ང་སེམས་ལ་དེ་མི་འདྲ་དྲན་གི། མཚན་མོ་འདི་མགྲོན་ཁང་ནང་འདུག་དུས་དེ་གི་ངའི་ཁ་པར་ནང་འདི་དགེ་རྒན་ཆོས་དབང་བཟང་པོ་གི་འདི་སྐད་འཕྲིན་རེད་ད། ད་དགེ་རྒན་ང་ལ་ཟེར་གི་ད་ཁྱོད་འདི་ཁྲིན་ཏུའུ་མ་ཤོག་ད་སྨན་བཅོས་ཟེར་རྒྱུ་ཡོད་ནི་རེད། འདི་གི་བཅོས་ནི་མ་རེད་དེ་མི་ཟེར་གི། ཁྲིན་ཏུའུ་མ་ཡོང་བ་ད་དེ་གི་ངས་འདི་དགེ་རྒན་ཆོས་དབང་བཟང་པོ་ཐུག་དེ་གི་ཐུག་དགེ་རྒན་གི་ང་འདི་སྨན་ཁང་ནང་རུ་སྨན་བཅོས་ཟེར་ས་ཁྲིད། གྲུ་ཡ་ཟེར་ས་འདྲ་དེ་འདྲ་ཅི་མེད་གི། དེ་གི་འདི་མགྲོན་ཁང་ནང་འདུག་དགོས་ནི་ནི་ཡོ་འགྲོ་སོང་འདྲ་ངན་པ་ཆེ་གི། དེ་དུས་ཡང་ང་སྒོར་མོ་འདྲ་དེ་འདྲ་ངན་པ་མེད་གི། དེ་གི་ཆི་ཟེར་དགོས་ནི་རེད། འདི་ངས་དགེ་རྒན་ཆོས་དབང་བཟང་པོ་ཟེར་ད། ད་ང་འདི་ནང་ནི་དེ་འདྲ་ངན་པ་མི་ཆགས་གི། དེ་གི་འདུག་ས་འདྲ་དང་ད་མཚན་མོ་ཆི་ཟེར་དགོས་ནི་འདི་ཟམ་པ་འདྲ་ཡོད་ན་འདི་ཅིག་ཁང་པ་མེད་ན་ད་འདི་རྒྱ་ཧོ་ཧ་ཧ་འདྲ་དེ་འདྲ་ཅིག་དེ་གི་ཉལ་ན་ཆོག་གི་ཟེར་དེ་འདྲ་ཟེར་གི། དེ་གི་ང་འདི་དགེ་རྒན་གི་ཟེར་ད་ཁྱོད་དེ་འདྲ་འདུག་དགོས་ནི་མ་རེད། འདུག་ས་ད་མི་ཆགས་རྒྱུ་ན་ད་དེ་གི་འདྲ་ནི་ཁོ་སོ་འདི་ལས་ཁང་ནང་རུ་འདུག་ཆོག་རེད་དེ་མི་ཟེར་གི། དེ་གི་དེ་འདྲ་ཟེར་དགེ་རྒན་ང་རུ་ཡིན་ད་འདི་སེམས་གསོ་འདྲ་ཡིན་ད་འདི་ཨང་གུ་བཞག་རྒྱུ་དེ་ནི་ང་ཁྲིད་ད། དེ་གི་ཁྲིད་དེ་ད་ངས་ཁོ་སོ་གི་འདི་ལས་ཀ་ལས་ལས་འགྲོ་ཚུལ་འདྲ་ནད་པ་རུ་རུ་ཟེར་དེ་ད་འདི། ད་ང་ད་སོག་གི་འདི་གི་ཆི་ཟེར་དགོས་ནི་མི་ཚེ་ཟེར་རྒྱུ་དེ་ད་མི་ཚེ་ཟེར་རྒྱུ་འགྲོ་ལུགས་འདྲ་འདྲ་རེད། ཡིན་ན་ཡང་ཁོ་སོག་གི་འདི་ལས་ཀ་དང་འདི་འདྲ་རིན་ཐང་གི་ལས་ཀ་ཅིག་ལས་རྒྱུ་འདྲ་འདི་འདྲ་ཡོད་སོང་དུས་ང་ར་ཅིག་ཆི་ཟེར་དགོས་ནི་ང་ར་གི་འདི་གི་ཐོག་ནས་ཅིག་ཡི་གེ་ཧ་ལས་པ་ཤེས་རྒྱུ་འདྲ་དེ་འདྲ་ད་མ་རེད། ད་ཡིན་ན་ཡང་ང་རྒྱ་སྐད་འདྲ་དྲི་མེད་དེ་འདྲ་རེ་ཤེས་གི། དེ་གི་ཅིག་ནད་པ་ལ་རོལ་ཟེར་རྒྱུ་སྨན་ཁང་ནང་ཁྲིད་རྒྱུ་དེ་འདྲ་གི་ང་གི་ཅིག་བ་གི་འདྲ་སོགས་དེ་གི་འདི་ངས་ག་ལེ་ཤེས་ཟེར་འདི་ཆི་ཟེར་དགོས་ནི་འདི་དགེ་རྒན་ལ་ཡ་ང་རང་གི་གྲལ་ཚུ་འདྲ་དེ་ཡ་བཞི་ཡ་ད་དེ་གི་རྗེས་མ་ག་ལེ་ག་ལེ་ཤེས་ཟེར་འདི་ཨང་གི་བཞག་ཞུ་དེ་ནས་དེ་ཡ་ཞུ་ཡ་ད་དེ་གི་འདི་རང་འདེབས་པ་སྨན་ཁྲིད་གི་དེ་ལས་ཀ་འདྲ་ང་ལས་སོང་། 啊？哎，这个橄榄油。 啊，他说的是什么意思？就是我们目前我们医院还没有这样的先例，就是但是在上海的那边是有做了中国第一例的，就是给感染者做的肾移植，就是在我们医院是没有这样的先例的。你之前有没有做过配型的检查呀？ 没有。 就是你是被感染之后，就是我发现有肾衰，还没有做配型的检查，是吧？ 对。 我再跟你说，我跟你说，他这个做完手术之后，他要吃免疫的药物，他可能会面临着你的病毒会被激活，可能我就会面临着你的感染会加重的情况。所以说我们医院是目前没有接受这样的。 意思就是不接受，对。 对对对。然后我给你明确的说，他在我们医院是还没有给那个感染者做过这个手术，好吧？ 我们刚才见到了一个女孩子嘛，就是在办公室里边，那个女孩子叫陈琳。之前她不是当导医，带一个感染的女孩子到这个医院来了吗？ 嗯，陈琳。 那个女孩子，我们的一个志愿者。然后她就听说了你的这个肾衰竭的问题之后呢，她今天找我们来，然后特别愿意，非常非常强烈的那种愿意啊，然后想捐一颗肾脏给她。 我想的是，如果是那个人死了，然后就肾捐给我的话，我就没事嘛。 就是嘛。 但是一个活生生的人给我捐肾的话，我自己心里，毕竟如果是他们一个肾捐给我了，他们万一生病了那些怎么办？ 这个我还没考虑，我的。 愿望肯定有啊，但是我不敢去想那个愿望。我希望自己有能力的范围下，可以带父母，可以和父母一起到拉萨，徒步旅行，就是旅游那种，这个我的愿望。但是我想，以我现在的身体状况，应该离这个特别遥远了，不知道明年走还在不在。确诊那个尿毒症的时候，我就真的感觉，反正就自己好像就是已经生活没有什么意义了，就感觉天天就是屋里面坐着，然后就什么都不想。我想的是我什么时候死，什么什么的，然后就什么都不干，就一直就这样发呆，就是这样待着。就感觉听到自己的手机铃声，就感觉心里面特别的烦，真的。然后就后来就慢慢的就自己可能接受了这个事实。然后不是有句话说嘛，然后就是改变不了这个事实，就要去改变就是自己的心态，对吧？这是我的爷爷奶奶，然后就是这个照片呢，就是他们两个就是过80岁生日的时候就拍的。然后这个的话是我爸爸，我们的家。然后这个是爸爸，这个是妹妹。妹妹的话，她已经大学毕业了，她读过大学。然后就是这个是我的大弟，他现在已经娶媳妇了。然后这个是我们一家人，就是这样的。ད་ཨ་ཡོང་གི་ལུས་པོ་འདི་ཚོ་ད་སྔ་ཤོས་ཨེ་ཙི་གི་ན་ཚ་རྐྱང་རྐྱང་ཡིན་ནི་རེད་རེད། དེའི་སྐབས་སུ་དེ་ནི་འདི་སྨན་འདི་ཚོ་སྣོམ་བསྡད་ནི་ཡིན་ན་དེ་ཅི་གནད་དོན་ཆེན་པོ་མེད་ནི་འདྲ་འདྲ་དེ་འདྲ་ཡིན་ནི་རེད། ན་ནིང་ཟིན་ན་ན་ནིང་ནས་བཟུང་སྟེ། དེ་དུས་གློ་བ་ལ་ན་ཚ་བྱུང་། དེ་ནས་དུ་མཁལ་མ་ལ་ན་ཚ་བྱུང་། དེ་ནས་དུ་མཁལ་མ་གི་ན་ཚ་འདི་ཚོ་དུ་ན་ཚ་ཆུང་ཆུང་མ་རེད། ཧ་ལས་པ་གི་དུ། ད་ཁྱེད་ཚོ་དུ་ལག་པ་འདི་ཚོ་བལྟས་དེ་ར་ངོ་མ་ཅང་གི་ལག་པ་འདི་ཚོ་དུ་ཁབ་བརྒྱབ་ནས་ད་ཧ་ལས་པ་གི་དུ་དྲག་ས་འདི་དེ་འདྲ་དུ་བྱུང་ཡོད་རེད། ཐ་མ་གསུམ་རེ་ལ་དེ་འདྲ་དུ་གི་ད་འདི་ཁྲག་འདི་ཚོ་བརྒྱབ་ནས་ཁྲག་འདི་ཚོ་འཕྲུལ་ཆས་ནང་ནས་བསྐོར་ནས་ད་དེ་ནས། སར་དུ་ཡོང་དགོས་ཀྱི་དེ་འདྲ་ཡིན་ལ་རེད་རེད། ཟླ་བ་རེ་རེ་ལ་སྒོར་མོ་ཁྲི་རེ་ཁྲི་རེ་བྱིན་དགོས་ལ་ཡིན་ན། དེ་དུ་འདི་ནི་སྡུག་གི་ཡིན་ན་ང་ཚོ་སྒོར་མོ་གི་སྟེང་ལ་མ་རེད་ན། རེད་རེད་རེད། ད་ལྟ་ངོ་མ་ཅང་གི་དཀའ་མོ་རེད་ངོ་མ། བཀའ་དྲིན་ཆེ་བ་རེད་ཅེ་སྒོར་མོ་དཀའ། ག་དེ་དུ་གི་དེ་ར་འདི་དུ་གི་མཁལ་མ་འདི་ཚོ་ཅིག་བརྗེ་རེ་བཏང་དེ་འདྲ་ཡིན་ན་ན་དེ་ག་ཚོད་ཁ་ཉིན་ང་ཚོ་ཨ་ཡོང་གི་རིག་ནི་རེད། འདི་དགའ་པོ་དུ། མཁལ་མ་བརྗེས་ནས་ཁོ་ཚོས་དགའ་མོ་གི་དུ་བརྗེས་ནི་རེད། དེ། དེ་རིང་བརྗེས་ན་སང་ཉིན་ཁྲག་བཙག་མི་དགོས། དེ་ལྟར་ད་དེ་ཡང་ན་བཟའ་ཚང་གོ་ཅི་ཅི་བ་ཕན་ཤི་རེད། དེ་ཁྱེད་རང་ལོ་ལ་ཤི་རྗེས་བཟའ་ཚང་གོ་ཤི་དུས་འབུ་སྐད་ བཟའ་ཚང་གོ་དེ་འབུ་སྐད་ལ་ཏོ་དེ་ཁྱེད་རང་དེ་ལོ་འདྲ། འབོ་ཡོད། ཁོང་པ་བཙུགས་དགོས་ན་འབོ་ལས་ད་ཆ་ཐེ་ཡ། ཡང་ན་དགའ་དེ་ལོག་ནས་དེ་འདྲ་དེ་ཁ་ཅག་ཅག་ངང་ཏུ་ཏུ་ཐེ་ཡོད་ཐེ། དེ་ཅོ་ཅོ་ངང་ཁ་ནི་དུ་གི་ནི་གི་ཤི་དུས་ཅོ་ཅོ་རྒྱབ་ཁོང་པ་ཁ་ཅོ་ཅོ་དེ་འདྲ་ལས། དེ་འདྲ་ཅོ་ཅོ་ལས་དེ་འདྲ་ཟེར་བྱུང་དེ་དེ་ནི་ད་ཀ་མ་སི། ལ་ཤི་ལ་ལ་ཤི་བ། ཚོ་རྒྱ་ལ་ཚོ་རྒྱ་ཆུ་ཐོན་གྱི་བ། ཡིན་དད་ཀྱི་ལ་ཡིན་དད་རང་གི་བ་དེ་ཀ་ཨ་ར་ཏ་ཁོ་གི་བ་དེ་ཛ་རུ་དུ་དུ་བ་དེ་ཀ་ཕེ་ལ་ཕེ་ནི་མ་འགར་ནི་མ་ནི་ཀ་ནི་མ་སོང་ནི་མ་ཕེ་ལ་ན་དེ་ཀ་གོ་ཀ་མ་ཏ་ཐུན་འགར་ནི་ཀ་ཧ་ལེ་ནི་ཁ་སོ་ན་ནི་ཧ་ལེ་ཤི་ཆུ་ཁོ་མ་རེ་དུ་བོ་ཟེར་ནི་དེ་འདྲ་ཞིག་མ་ནི་དེ་ཨ་འདི་འདྲ་ཕེ་ལ་གི་དོ་ནི་ནེ་རུ་བ་ག་མི་ཞིག་རེད། དེ་སྤྲང་ཙི་རེད་རེད། དེ་ཨ་འདི་སོག་ཏུ་ཕེ་ལ་གི་ནི་ད་ལྟ་ས་སོག་ཏུ་འདི་སོག་ཏུ་ཚོ་ཚོ་ལ་ཨ་ཚོ་འདི་སོག་སོག་ཏུ་མི་ཨ་ཀ་མ་ལ་ད་རུ་ལོ་ཆུ་རེད། དེ་རེད། ད་ལྟ་འདི་རྐང་ལ་འདི་ཚི་རི་རེད། ཁོ་འདི་དེ་གི་དགོས་ལ། ཅི་ཅི་ཅི། ཅི་ཡ། ཅི། ཅི་བའི་ཚེ་གཉིས་ཀ་ལ་ཅི་དེ་འོང་ལོག་ཀྱི་རེད་འགྲོ་དེ་ནས་ཅི་དེ། འདྲ་འདྲ་འདྲ་འདྲ། གི་རྒྱ་ག་ཟེར་འདྲ་འདྲ་འདྲ། རྒན་པ་དེ་སུ་ར་དེ་འདྲ་གང་ཟག་ཏང་དེ་མ་རྩ་ནི་ངས་གང་ཟག་ཏང་། ང་ཁུན་པ་མི་ཤ་ཁྱེད་མ་ཕན་ན། པ་མི་ཤ་ཁྱེད་འབར། ང་ཁ་མ་ཁྱེད་ཅིག་མ་ཁྱེད་མ་ཙམ་པ་འདྲ། ཁྱེད་མ། ཡང་ཉེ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 ་བཞིན་འདྲ་མོ་དེ་ལ་ཡང་ཉེ་ཡོད་ན། ང་ལོ་ནི་ཆེ་གི་ཁོ། ང་ལོ་ནི་ཆེ་གི། དེ་མ་ནི་ཕ་མ་ནི་ཅི་གང་ཟག་ཏང་། འཛམ་ན་དང་ཆེ་འདྲ་ཅན་ཧ་གོ་མ་རེད། དེ་ལྟར་སྤུན་མཆེད་དུ་ང་མ་ཙ་དེ་འདྲ་ནས་ཀྱི་ངའི་གདོང་འཛག་ལོ་ཐོང་ཅ་ཤེས་ཁོ། ངོ་ཤེས་སུ་ཡོང་། མ་ད་ངེས་པར་ཁ་བརྡ་ཤེས་ལ་དེ་ངུ་དགོས་དེ་མ། སྟོན་པ་ཚུ་ཨ། སྟོན་པ་གི་ནི་ཁུ་ལི་མ་གི་ནི་ཁུ་ལི་བ་དེ་རེ་འཕྲོད་དོ་ཨོ་ཀོ། ལུ་གི། ཁ་དྲོ་ལུ་རྒྱ་འདི་རེ་སོ་འདེ་འདི། ཁྱི་ཁྱི་འདུག་ད་ཁུ་གི་ར་ཁུ། མ་ང་ལུ་གི། ཁྱི་ཁྱི་འདུག་ད་ཁུ་གི་ཆེ། མ་ད་ད་དེ་དེ་ས་དྲ་ནང་ལ་ཆི་ལ་དགོས་རེད་དེ་ཧ་མ་ཡང་དེ་སུ་དྲ་ཀ་ཐ་མ་རེད་ཨ། ཁུ་ཅི་ནོ་འོ་ལ། ཨ། ཆི་ལ། ཨ་ཡོ་འོ་ལ་ཁུ་ཅི་ནོ་བ། ཀུ་ཅི་ཁང་ད་ད་འགྲོ་ཞེས། ད་འགྲོ་ཞེས་དེ་མ་འདི། མ་ང་མ་ང་། ང་ཞོ་ནི་འདྲ་གུ་ལི་ཡ། མི་ང་ཞོ་གུ་ར་འོ་ཉུང་གུ་ལི་ཅི་ལ་ད་ཙ་ཅི་ཁི་ལ་ཙ་ཅི་འདི་ཀ་པ་འདི་ར་དེ། ཨམ་པ་འདི་ཙ་ཅི་ཁི་ལ། ཙ་ཅི་འདི་ཆེ། ཙ་ཅི་ཁི་འདི་ཆེ། ད་ད་མ་གོ་ཅི་མ་གོ་ད་མ་གོ། ད་མ་གོ་ད་མ་གོ་མ་གོ། གོ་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 གོ། མ་ང་སམ་ཉི་མ་ཟི། མ་ག་ན་ཡོ་སྐྱེ་ཟོ་དུ་དེ་རང་སོ་གོ་ལ་ངའི་ཁ་བརྡ་ཟ་ནི་ཨ་ཐོས་ཀྱི་ལོས་ག་ཇེ། ཨོ་ཡ། རི་ཁྲོད་ས་ཆ་གོ། ད་ལྟ་དུ་ཀ་ལ་སོ་ལོས་ག་ཞིག་ད་ཀ་ལ། ཧ་ཉ་ལོ་ཡ་བ་དུ་ལོས་ག་ཞིག་ཨ་ཡ། བདེ་མོ་ཨ། ད་ཀ་ལ། 北京时间2023年5月5日晚，世界卫生组织正式宣布，新冠疫情不再构成国际关注的突发公共卫生事件。这在某种程度上意味着，持续了3年多的全球新冠疫情宣告结束。 医院这边做了，成功就做了一个肾移植的手术，所以的话呢，我们就希望 那你先住院评估吧。 住院评估是吧？ 对，因为他这么多问题，要 那有这个有一些检查报告是有的。 什么时候开始透析的？ 去年5月份。 这个CT给你看一下。21年的5月是吧？ 对。 透析3天，1周透析3天。是漏还是管？ 漏。 之前我们看新闻的时候是什么？叫做袁小鹏专家做的手术是吧？ 对，以前我们做过HIV阳性的病人。 啊，你们一起做的是吧？ 你指的是那个HIV阳性的病人吗？ 是的，是的，是的，是的。 他现在呢，还是需要整体的评估，然后我们需要把他的这个抗病毒啊这些都了解一下，然后我给他开几个检查，你要不愿意住院，我就给他开几个检查吧。 你是天大的好事。 ཨ་ཡོང་ལྟ་བུ་ཟིག་ནི་ན་འདི་འདྲའི་དུ་གི་ངོ་ན་བུ་ནི་དུ་གི་རང་དཔེ་གཞན་སྟོན་གི་དྲིལ་བསྒྲགས་ཀྱི་འདི་ཚོ་སྤྱིར་བཏང་སྐྱེས་པ་གི་སྟབས་བདེ་རེ་ཡོང་ནི་ན་ཧ་ལས་པ་གི་དཀའ་ཁག་ཡོད་ཀྱི་རེད། སེམས་ཁུར་ཡོད་ཀྱི་རེད། ཅིག་མ་འོངས་པ་གི་དུ་གི་མདུན་ལམ་འདི་ཚོ་ཡང་དུ་གི་ཅིག་ཡ་མཚན་གི་གནོན་ཤུགས་འདྲ་རེ་ཡོད་ཀྱི་རེད། ཡིན་ན་ཡང་ཅིག་བུད་མེད་ཅིག་ཡིན་པའི་ངོས་ཐད་ནས་འདི་འདྲའི་དུ་ངོ་ན་བཞག་དུས་ད་བོད་ཁུལ་གི་ས་ཆ་ན་ཡོད་ནི་གི་དུ་གི་ནད་དུག་ཅན་གི་བུད་མེད་མང་པོ་ཟིག་རེ་བ་དང་སྤོབས་པ་བྱིན་གྱི་རེད། དེས་མ་ཚད་གི་ནི་ཅིག་སྐྱེས་པ་དང་བུད་མེད་སུ་ཟིག་ཡིན་ན་ད་ར་ཅིག་ཨེ་ཙི་ཡོད་ན་འདྲ་གི་ཨེ་ཙི་མ་ཡིན་པའི་ནད་གཞན་པ་གི་ནད་པ་ཡིན་ན་མང་པོ་ཟིག་ག་དུ་གི་འཚོ་བའི་ཐད་ནས་དུ་གི་ངོ་མ་ཅང་གི་ཅིག་སྤོབས་པ་འདྲ་བོ་བྱིན་གྱི་རེད། ངས་བལྟས་ནས་ན་ཅིག་འཇིག་རྟེན་སྟེང་ན། ཨ་ཡོང་ལྟ་བུ་གི་དེ་འདྲའི་གི་སྡུག་བསྔལ་མང་པོ་མཉམ་གཅིག་ཏུ་མགོ་ཐོག་ལྷུང་མྱོང་ས་ད་ཕལ་ཆེར་དཀོན་མོ་དཀོན་མོ་ཡིན་གྱི་རེད། ཡིན་ནའང་ཨ་ཡོང་ལྟ་བུ་གི་དེ་འདྲའི་གི་དུ་གི་སྤོབས་པ་ཆེན་པོ་གི་ཉི་མ་རེ་རེ་གི་དུས་ཚོད་འདི་ཚོ་དུ་གི་ཅིག་དམ་འཛིན་བྱས་ནས་རང་གི་དུ་གི་ཅིག་སྤོབས་པ་ཆེ་བསྐྱེད་གི་འཚོ་བ་ཡང་གདོང་ཕྱོགས་ནས་དེ་འདྲའི་གི་དུ་བསྡད་ཡོད་ནི་དུ་ཧ་ལས་པ་དཀོན་མོ་རེད།